སྔས་མ་དང་པོ་གཞིས་ཆགས་ཚུགས་པའི་ཁ་ཐུག་ལ་ང་ཆ་བཞག་ནས་ཁྱིམ་ཚང་མང་པོའི་ནང་ལ་འཛུལ་བྱས་ག་རེ་ག་རེ་འདུག་བ། ཁྱིམ་ཚང་ཚོའི་ནང་ལ་ཅིག་དམར་རྒན་བཟོ་འདྲ་ག་རེ་འདུག་བ། ཅིག་འདྲ་མི་འདྲ་ག་རེ་ག་རེ་འདུག་ག་དེ་འདྲས་བལྟས་བྱས་དེ་འདྲས་བྱེད་བསྡད་ཀྱི་ཡོད། བེ་ལ་ཀུ་པི་ལ་སྐབས་ཅིག་ཞིང་ཁ་རྨོ་ས་ལ་ཕྱིན་བྱས་གླང་གོག་རྡུང་རོགས་བྱས་བྱུང་། བྱས་བྱས། རྒན་དབང་ཆེན་གླང་གོག་བརྡུངས་པ་རེད། ང་བརྡུང་དུ་ཐུག་ཡོད་མ་རེད། བྱས་བྱས། བྱས་བྱས་བ་ད། གང་ལྟར་ཡིན་ནི། ཁྱེད་རང་ཚོ་དེ་ས་གནས་ལས་ཀ་བྱེད་མཁན་ཚོས་ཅིག་དངོས་ཡོད་ཀྱི་ད་སློབ་གྲྭ་ཡིན་ནའི་འདྲ། རྒན་གསོ་ཁང་ཡིན་ནའི་འདྲ། ཅིག་དེ་དང་དེ་འདྲ་གི་ཅིག་ལས་རིགས་ག་རེ་ཡོད་པ་ཡིན་ན་དེའི་དེ་ཅིག་ལས་ཁུངས་ནང་ཙོག་གེ་བསྡད་བྱས་ཨེ་ནི་ཡིག་ཐོག་ལ་ཡ་ཅིག་མ་ཅིག་ག་ཚོད་བཀོད་ཇུས་བྱས་བསྡད་པ་མ་ཡིན་པ། ས་གནས་ས་ཐོག་ལ་ཕ་གིར་ཕྱིན་བྱས་དངོས་ཡོད་གནས་ཚུལ་ག་འདྲ་འདུག་ག་ང་ཚོས་ལྟ་རྟོག་བྱེད་སའི་ག་ཚོད་དཔེར་ན་རྒན་གསོ་ཁང་ལྟ་བུ་ཡིན་ན། རྒན་གོག་ཁོ་རང་ཚོ་དཀའ་ངལ་ག་འདྲ་ཞིག་འདུག་ག་དེ་སེལ་ཐབས་ག་རེ་བྱེད་དགོས་འདུག་ག་གོ་བསྡུར་རང་བྱས། སློབ་གྲྭ་ཚོ་ཡིན་ནའི་དེ་དེ་བཞིན་བྱས། དེ་དང་དེ་འདྲ་གི་ཅིག་ལས་རིགས་གང་དང་གང་ཡིན་ནའི་ཁོ་ཅིག་ང་འགྲིག་བསྡད་ཡོད་བསམ་པ་དེ་མ་བཞག་པ་བྱས་བྱས་ཁོ་རང་ཞིབ་འཇུག་བྱས་ནས་མཐིལ་ཕྱིན་པ་བྱས་ཏེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་ད་དེ་ཐམས་ཅད་ཀྱི་རྩ་བ་རུ་དེ་ད་ང་ཚོ་མི་རབས་གསར་པ་ཡོང་མཁན་དེ་གི་ཤེས་ཡོན་ལ་རག་ལས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་ཐོག་མར་བཙན་བྱོལ་བ་ཆགས་པའི་ཉི་མ་ད་ལོ་དང་པོ་དེ་ནས་ང་ཚོ་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་ཡག་གི་སློབ་གྲྭ་བཙུགས་ཡག་དེ་གལ་ཆེ་ཤོས་བརྩིས་བྱས་ལས་ཀ་དེ་བྱས་པ་ཡིན། དེ་དུས་དགོན་པ་རྒྱག་ཡག་སྐད་ཆ་བསམ་བློ་བཏང་ཡོད་མ་རེད། དགེ་འདུན་པ་དགའ་རབ་ཅིག་དགེ་འདུན་པ་1000་ལྷག་ཅིག་སྦག་ས་ཆོས་སྒར་ཟེར་ནས་ཕ་གིར་ད་ཁ་མ་འཐོར་ཅིག་ས་ཟིན་ཐུབ་ཡག་རུ་ཅིག་མ་གཏོགས་དགོན་པ་གྲྭ་ཚང་ཁྲག་ཁྲག་ཟིན་ཅིག་རྒྱག་ཡག་བསམ་བློ་ག་གེ་ཡོད་མ་རེད་དེ་དུས། སློབ་གྲྭ་རྒྱག་ཡག་དེ་གལ་ཆེན་པོ་ཞེ་པོ་ཞིག་བརྩིས་ཡོད། ག་རེ་ཟེར་ན་ང་ཚོའི་དཀའ་ངལ་ཁྱོན་ད་བློ་ཡུལ་ལ་མ་ཤོང་བའི་དཀའ་ངལ་འདི་དེང་དུས་ཀྱི་ཤེས་ཡོན་གྱིས་མ་འདང་བའི་རྐྱེན་གྱིས་གནས་ཚུལ་དེ་བྱུང་བ་རེད། ཆོས་ཀྱི་ཤེས་ཡོན་མ་འདང་བའི་སྐྱོན་ཕལ་ཆེར་མ་རེད། དེང་དུས་ཀྱི་ཤེས་ཡོན་གྱིས་མ་འདང་བ་བྱས། ཨེ་ནི་འཛམ་བུ་གླིང་གི་འགྱུར་བ་འགྲོ་བསྡད་པ་དེ་དོ་སྣང་ཁོ་རང་ཁྱོན་ནས་མ་བྱས་པ་བྱས། ད་ཚུར་སྟེ་ཕྱག་མཆོད་འབུལ་ར་བྱས་སྨོན་ལམ་རུ་བརྒྱབ་ན་ལྡོག་འགྲོ་གི་རེད་བསམ་པའི་བཟོ་འདྲ་ཞབས་བརྟན་རུ་བྱས་བྱས་ཨེ་ནི་ལྡོག་འགྲོ་གི་རེད་བསམ་ནས་འདུག་བྱས་བྱས། རྨོངས་དད་ད་མ་རེད་དེ་བྱེད་སྟངས་དེ་རྨོངས་དད་རང་བྱས་བྱས། འདུག་ཟེར་ནས་ང་ཚོ་གྱོང་རག་སོང་ཨ། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བཙན་བྱོལ་ཆགས་ཚར་རེད་རྗེས་ལ་ཡ་ད་དེང་དུས་ཀྱི་ཤེས་ཡོན་འཛམ་བུ་གླིང་སྤྱི་དང་མཐུན་པ་ཅིག་གི་རྗེས་ཟིན་ཐུབ་པ་ཅིག་ང་ཚོ་དགོས་ཀྱི་ཟེར་ནས་ད་སློབ་གྲྭ་འདི་རིགས་གལ་ཆེན་པོ་ཅིག་བཙུགས་བྱས། ཨེ་ནི་རྐང་མི་པཎྜི་ཏ་ནེ་རུ་དེ་དུས་བཞུགས་ཡོད་རེད། དམིགས་བསལ་གྱི་ཐུགས་ཁུར་བཞེས་སོང་། བོད་མི་ན་གཞོན་མི་རབས་གསར་པ་ཡོང་མཁན་དེ་ཡིན་དེ་དེང་དུས་ཀྱི་ཤེས་ཡོན་ཡོད་པ་ཅིག་གི་གལ་ཆེན་པོ་རེད་ཟེར་ནས་ང་ཐད་ཀར་དེ་འདྲ་གསུངས་ཡང་གསུངས་མྱོང་ལ། གང་ལྟར་འགྲོ་སོང་དེ་ཡིན་དེ་རྒྱ་གར་དབུས་གཞུང་ནས་འགན་གཙང་མ་བླངས་བྱས་འདུག་བྱས་པ་རེད། ད་ང་ཚོ་ག་ལ་གང་འཚམ་གྱི་གྲུབ་འབྲས་ཐོན་ཡོད་རེད། རྒྱ་གར་ནང་ཡོད་པའི་མི་རབས་གསར་པ་དེ་ཡིན་དེ་དེང་དུས་ཀྱི་ཤེས་ཡོན་ག་ལ་གང་འཚམ་ཅིག་ཡོད་བསྡད་པ་རེད། ཡིན་ནའི། ད་དུང་འདོད་པ་ཚིམ་པར་ཅིག་པས། ཤེས་ཡོན་ཚད་མཐོ་པོ་ལ་སླེབས་མཁན་དེ་འདྲའི་ཏོག་ཙམ་ཉུང་ཉུང་འདུག་ག་སྤུས་དག་པོ་ཞིག་དགོས་ཡ་དེ་ཏོག་ཙམ་ཉུང་ཉུང་འདུག་ག་དེ་འདྲ་ཡིན་དུས་ད་ཤེས་ཡོན་ཐོག་ལ་ཡ། མུ་མཐུད་ནས་ཚང་མས་ད་གཙོ་བོ་མི་ཕ་མ་ཚོ་ཡིན་ནའི་རེད། དོ་བདག་སྤུ་གུ་སོ་སོའི་ཐོག་ནས་ཡིན་ནའི། ཅིག་རིག་པ་བསྒྲིམས་བྱས་རེད་བ། མི་ཚོས་ཅིག་ལོ་དང་ཟླ་བ་ལྷོད་ལྷོད་བྱས།